Oh, what's up, guys? So ང་ཚོ་ཉི་མ་གཉིས་མེ་ཌི་སན་ལ་སྐྱིད་པོ་བྱས་སོང་། ཨ་ནི་ད་ལྟ་ད་ང་ཚོ་ཤི་ཀ་གོ་ལ་སླེབས་སོང་། ཤི་ཀ་གོ་ཌའུན་ཊའུན་ལ། ཨོ་མཐོང་མ་སོང་ད། ང་ཚོ་ད་དེ་ཤི་ཀ་གོ་ཞིག་མེན་ཌའུན་ཊའུན་ལ་སླེབས་འདུག་ད་ལྟ་དེ་ཟམ་པ་འདྲ་བོ་ཞིག་འདུག་དེ་འོག་ལ་རེལ་ཝེ་ཊེ་རེག་ཡིན་ས་རེད། ཕ་ཆུ་ཕྱོགས་ལ་ཆུ་རེད་ཤག་སོ་ང་ཕ་ལེག་འདུག་ཤག་ད་ལེག་ག་རེ་ཡིན་ན་ཧ་གོ་མ་སོང་། ཨ་ནི་ང་ཚོ་བིན་སི་དུ་ལྟ་ས་དེ་ངའི་བསམ་པ་ཕ་ཡིན་ས་རེད། ཤི་ཀ་གོ་དེ་ཡང་ནིའུ་ཡོག་འདྲ་བོ་རང་འདུག་མང་ཆེ་འདྲ་བོ་རང་འདུག་ཤག་ར། ཊོ་རོན་ཊོ་བིལ་ཌིང་འདི་ལྟ་ན་ཊོ་རོན་ཊོ་འདྲ་བོ་འདྲ་བོ་ཞེ་དྲག་ས་མི་འདུག་ཐག་རིང་མོ་ད་སི་ཊི་ག་ཅིག་ག་ལ་རེད། སི་ཊྲག་ཅར་འདི་ལྟ་དུས་ག་ལ་ཟེར་ཨོ་འདྲ་བོ་འདྲ་བོ་འདུག་ཡིན་ན་ནང་ལོགས་སླེབས་ཚར་དུས་སྐབས་སུ་འདི་མེན་ནིའུ་ཡོག་འདྲ་བོ་རེད། བིལ་ཌིང་འདི་ཚང་མ་མཐོན་པོ་མཐོན་པོ་བྱས། ད་ང་ཚོ་དེ་ད་ལྟ་ཝ་ཤི་རུམ་བིར་ཞིག་ལ་སླེབས་མ་མཉམ་དུ་སི་ཊར་བག་སི་དེ་ཀོ་ཧྥི་ཞིག་ཡང་ཉོས་ཡིན། ཨ་ནི་ང་ཚོ་ཨིན་དི་ལམ་ཁ་ཨིན་དི་ཟུར་ནས་སླེབས་དུས་ག་ད་དེ་ཊེན་ཊེ་རེག་མཐོང་ས་སྒང་ལ། ཨོ་འདི་ནི་ནིའུ་ཡོག་གི་ཅིག་ཇེག་སན་ཧའི་འདྲ་བོ་འདུག་ལབ་ཡིན་པ། ལམ་སེང་ཨིན་དི་ལྟ་དུས་ག་འདི་ལམ་ཁ་འདི་མིང་ལ་ག་རེ་འདུག་ན་ཇེག་སན་བོ་ལི་ཝར་ལབ་འདྲ། ད་ལྟ་ཏག་ཏག་ཆར་པ་བབས། དུས་ཚོད་ཏག་ཏག་ང་ཚོ་དེ་སི་ཊར་བག་སི་ལ་སླེབས་སོང་། ཨ་ནི་ཀོ་ཧྥི་བཏུང་། རེད་དེ། Oh, so cute. तो अभी हम इधर आ रहे हैं, इधर आ रहे हैं। तो अभी हम आ चुके हैं Chicago Institute of Art और Mosaic। Let's read the thing. Okay, so ད་ང་ཚོ་དེ་ཆར་པ་བཏང་སོང་ར། ཡིན་ན་ཡང་ང་ཚོ་དུས་ཚོད་མང་པོ་ཡོད་མ་ར། སོ་ཕྱིན་ང་ཚོ་ཤར་ཤར་འགྲོ་ཤག་བསམ་སོང་། ད་ང་ཚོ་འདི་འདིར་ཟེར་Art Institute of Chicago ར། ག་ལེ། Finally ད་ང་ཞིག Chicago Art Institute གི་ནང་ཡོད་པ་རེད། ཨོ་ཧོ། སྙིང་རྗེ་རེད། ཆམ་ཆམ་ཆམ། One, two, three. ཆམ་ཆམ་ཆམ། One, two, three, go. ཆམ་ཆམ་ཆམ། ཆམ་ཆམ། དེ་ཁ་ནས་དེ་ཆུ་ཐོན་ལེ་ས། ཨོ་དེ་ཁོང་ཆུ་དེ། ཉ་ཧ་ལ། ཨ་ནི་དེ་ང་ཚོ་འདི་རྒྱབ་ལོགས་འདི་ག་ཅི། ད་འདི་ཊ་ཝར་འདྲ་བོ་གཉིས་དང་འདི་མིང་ལ་འདི་རེད་ཤག Crown Fountain ལ། ད་འདི་ས་ཆ་འདི་ད་ལྟ་ང་ཚོ་ག་བར་Millennium Park ལ་ཡོད་རེད། འདི་ཚོ་གཉིས་ཀ་གི་ཧའིཊ་འདི་ད་ almost50 foot་བྱས། ཨ་ནི་འདི་ག་ལ་པར་འདི་ཚོ་ག་རེ་བསམ་ས། པར་འདི་ཚོ་སྤྱིར་བཏང་འདི་རང་ལ་ཤི་ཀ་གོ་གི་མི་ཇེ་ནེ་རལ་སི་ཊི་ཛན་འདི་ཚོ་ག་ཅི་རང་པར་འདི་རེད་ཤག་ཨ་ནི་ག་ཚོད་ཤི་ཀ་གོ་ཌའི་ཝར་སི་ཀོ་མུ་ནི་ཊི་དང་འོ་འདི་རང་མི་རི་པི་རི་ཛེན་ཊི་བྱས་ཤི་འདུག་ཨ་ནི་ཁོ་ཚོའི་པར་འདྲ་མི་འདྲ་འདུག་ཤག Okay, so ང་ཚོ་ཕའི་ནལ་ལི་དེར་སླེབས་སོང་། འདི་བིམ་འདི་ག་རེ་བྱས་ནས་བཟོས་རེད། ག་བྱས་ནས་དེ་ལ་བཞག་རེད། འདི་ང་ཚོ་ལྟ་ཡ་ཡིན་ད་མཉམ་དུ། Okay, so let's ད་ང་ཚོ་དེ་ལ་ད་ང་སྒང་ལ་འགྲོ་འགྲོ་གི་མཐོང་གི་ད། མི་འདི་ནང་ལོགས་ལ་ཨེགས་པི་རི་ཡན་སི་ག་འདྲ་བྱས་ཡིན། རེད་ད། Wow, look at that. And do it all again. You know that I would. You know that I would. And if I could live it every night and do it all again, you know that I would. You know I would. Okay, so ང་ཚོ་ད་ལྟ་དེ་རྒྱབ་ལོགས་ལ་ཡོད་རྒྱུ་ཅ་ལག་གི་མིང་ལ་ག་རེ་ལབ་ན་Cloud Gate ལབ་རེད། འདི་གི་མིང་ག་རེ་འདུག་ལབ་ན་ང་ཚོ་དེ་ཤི་ཀ་གོ་གི་སི་ཀའི་ལའིན་འདི་ལ་གང་ཟག་མཉམ་དུ་མཐོང་ཡ་བྱེད་དུས་འདི་བཟོས་རྒྱུ་རེད་ཤག་ཨ་ནི་འདི་བཟོ་མཁན་མི་འདི་དེ་བྷི་རི་ཊིཤ་ཨར་ཊིསི་ཊི་དང་ཨ་ནིཤ་ཀ་པུར་ལབ་མཁན་རེད་འདུག་འདི་ལྗིད་ཁོག་འདི་ག་རེ་ལབ་ན་110་tons། ཨ་ནི་གཞན་དག་ག་རེ་ལབ་ན་འདི་ཨིན་སི་པ་ཡར་ཆགས་པ་དེ་ཁོ་ག་འདྲ་ཞིག་བཟོས་ཨིན་སི་པ་ཡར་ཆགས་འདི་མར་ཁུ་རི་ལབ་ད་ང་ཚོ་མར་ཁུ་རི་ལ་ག་རེ་ཞ་ཉི་ལབ་མ་རེད། ཨ་ནི་འོ་དེ་ནི་ཨིན་སི་པ་རེ་ཤན་བཟོས་རྒྱུ་རེད་ཤག་ཨ་ནི་ད་ལྟ་ཨ་ནིཤ་ཀ་པུར་གྱི་first outdoor work དེ་དེ་ཡིན་ས་རེད། So first outdoor work ལ་དངོས་གནས་རང་ཤི་ཀ་གོ་ནི། Not even Chicago, whole world ནི་རི་ཀོག་ནི་ཤན་དཔེ་ཡག་པོ་རག་ཡོད་ལ། ཤི་ཀ་གོ་ལ་མི་ཚང་མ་འདི་རང་ལྟ་ཡིན་ལ། Just let me save you, yeah. Just let Okay, ད་ང་ཚོ་དེ་ཤི་ཀ་གོ་གི་བྷི་རིཇ་སྐད་གྲགས་ཆེན་པོ་དེ་ནང་འགྲོ་དེ། ཨ་ནི་འདི་རྗེས་ལ་ང་ཚོ་ད་བོ་ཊི་ཞོན་དགོས་བསམ་སོང་། ཡིན་ན་ཡང་བོ་ཊི་ག་ཞིག་འདི་ལ་པ་རའི་སི་འདྲ་མི་འདྲ་འདུག་ར། དང་པོ་ང་ཚོ་ལྟ་དུས་ག་ལ་ཆུ་ཚོད་སྐར་མ་40་ག་ཅིག་སྐར་མ་45་ག་ཅིག་རག་འདུག་འོ་འདི་བྱེད་དགོས་བསམ་སོང་། དེ་ད་ང་ཚོ་སྐད་ཆ་དྲི་རྒྱུ་དེ་སྐར་མ་90་རོགས་ལབ་འདུག་ར། ཨ་ནི་སྒོར་མོ་ཡང་55་རོགས་ལབ་འདུག་ད་ང་ཚོ་གཞན་དག་ཅིག་ཅེག་ཞིག་ག་འགྲོ་ཡོད། ཨ་ནི་རྒྱབ་ཏུ་ལ་སྙིང་རྗེ་པོ་དཔེ་འདུག་ང་ཚོ་དེ་ཊི་ཀེ་ཊི་རག་སོང་ར། ཆུ་ཚོད་དང་པོ་དང་ཕྱེད་ཀ་ག་ཅིག་ཨ་ནི་དང་པོ་ཕྱེད་ཀ་ཏག་ཏག་ཟིན་འགྲོ་འདུག་ར། ཨེཌ་མི་ཤན་བྱེད་ས་ཨེཌ་མི་ཤན་བྱེད་ས་ཕ་ཡིན་ཙང་ང་ཚོ་གི་བོ་ཊི་དེ་འདི་རེད་ཤག་འདྲ་མི་འདྲ་འདུག་ར། མང་ཆེ་དུས་ཚོད་ལྟ་ཡི་དེ་བྱེད་དགོས་འདུག་ང་ཚོ་དེ་དང་པོ་དེ་ཕྱེད་ཀ་ག་ཅིག་ལེན་པ། ཨ་ནི་འདི་ག་ལ་དུས་ཚོད་ཉུང་བ་ཊུར་འདི་སྐར་མ་70་75་minutes གཅིག་པོ་རེད་ཤག་ཨ་ནི་ང་ཚོ་ཆུ་ཚོད་3་པ་ལ་ད་འདི་ནས་ཤི་ཀ་གོ་ཐོན་ཚར་འོང་བསམ་ས། ཨ་ནི་འོ་འདི་བྱས་ནས་ད་འདི་འོག་ལ་འགྲོ་ཅིག་འགྲོ་ག་འདི་འོག་ལ་ཡིན་འདིར་འདུག་བེ་བི་འོག་ཤག་